ཕྱི་ཟླ་6་པའི་ཚེས་21་ཉིན། ས་སྐྱ་བརྩེ་ཆེན་ཚོགས་པས་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ཕྱི་ཚེས་20་ཉིན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་དད་ལྡན་མང་ཚོགས་ལ་ཚེ་དབང་གནང་སྐབས། བཀའ་སློབ་ལམ་སྟོན་གནང་བའི་ནང་དུ། ཨ་རིའི་ནང་དུ་བོད་དང་ཧི་མ་ལ་ཡའི་མི་མང་བོ་གནས་སྡོད་བྱེད་མཁན་ཚོས། རང་གི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་དགོས་པ་དང་། བོད་ཀྱི་སྐད་ཡིག་གོང་འཕེལ་གཏོང་བར་ཚང་མས་འགན་འཁུར་དགོས་པའི་སྐོར་བཀའ་སློབ་ལམ་སྟོན་གནང་སོང་། ནི་ང་རང་ཚོ་ག་ཚོ་རེད། བོད་པ་བོད་རིགས་ཚོ་རེད། ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་རེད། ཚང་མ་ལ་ད་ང་གཅིག་པ་རེད། ང་རང་ཚོ་ཆོས་དང་སྐད་དང་རིག་གཞུང་དང་གོམས་གཤིས་དང་གང་ཅིའི་ཐོག་ནས་གཅིག་གྱུར་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཐུན་མོང་མ་ཡིན་པའི་ང་རང་ཚོ་ལ་ཡང་རིག་གཞུང་ཅིག་ཡོད་རེད། དེ་ཡིན་དུས་ཙང་འདི་ང་རང་ཚོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་མུ་མཐུད་ནས་རྒྱུན་འཛིན་ཐུབ་པ་ཅིག་ང་རང་ཚོའི་མི་ཐོག་འདི་ཙམ་དུ་མ་ཟད་པའི་མི་ཐོག་ནས་མི་ཐོག་ནས་ཟེར་ནས་མུ་མཐུད་ནས་གནས་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདི་ཡོད་རེད། ད་འདི་གས་ཀྱི་རྩ་བ་འགྲོ་དེ་ག་འདྲ་ཞིག་ཐུག་པ་འདི་ང་རང་ཚོའི་སྐད་དང་ཡི་གེར་ཐུག་གི་ཡོད་རེད། ནམ་ཞག་རྒྱུན་དུ་ནི་ཕ་མ་ཚོ་དང་ཕྲུ་གུ་རྐྱང་པ་འཛོམས་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ། དེར་སྐད་རྒྱག་ཡ་ལ་ཡ་དེ་འགྲོ་སོང་དམིགས་བསལ་ཐེབས་པ་གས་གཏོང་དགོས་ཡ་ཡོད་མ་རེད། འབད་བརྩོན་ཐེབས་པ་བྱེད་དགོས་ཡ་ག་ཡོད་མ་རེད། ད་ནམ་ཞག་རྒྱུན་དུ་ང་རང་ཚོ་སྐད་ཆ་བཤད་ཡ་ཡིན་གཅིག་མིན་གཅིག་བོད་སྐད་ཐོག་ལ་བཤད་ཡ་དེ། ཕ་མ་འགའ་ཤས་ཀྱིས་སོ་སོའི་ཡང་དབྱིན་ཇི་ཤེས་ཡ་འདི་འདྲའི་དོན་དག་ལ་ཡང་ཨེ་ནི་ནང་ལ་དབྱིན་ཇི་སྐད་རྒྱག་གི་འདུག་དེ་ནོར་འཁྲུལ་ཆེན་པོ་རེད། ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་ང་ཚོ་ཚང་མ་ཡུལ་ལུང་མི་འདྲ་བ་ཙམ་ལས་བོད་ཀྱི་ཆོས་དང་རིག་གཞུང་གཅིག་པ་ཡིན་པའི་ཆ་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། དེ་དང་དེ་བཞིན་དུ་ནི་ང་ཚོ་ཚང་མ་ལ་འཆམ་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་ཀྱི་ཕྱོགས་ནས་བཤད་ན་ང་རང་ཚོ་ཚང་མ་ལ་སྟོན་པ་ཐུགས་རྗེ་ཅན་གཅིག་གི་རྗེས་འཇུག་ཤ་སྟག་རེད། ད་ག་ནང་བཞིན་ང་རང་ཚོ་གི་ལུང་པ་ཡང་དུ་མ་ཙམ་ཡོད་པ་ཡིན་ན་ཡང་ཚང་མ་ལ་རྩམ་པ་ཟ་མཁན། མ་ཎི་འདྲེན་མཁན། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ལུགས་སྲོལ་གཅིག་པ། རིག་གཞུང་གཅིག་པ། འདི་འདྲ་ཡིན་པའི་དེ་གས་གང་ཡོད་པ་དེ་ང་ཚོ་ཚང་མ་ལ་མཐུན་པོ་དམ་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་ཟེར་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་མི་མང་པོ་མེད་པ་ཡིན་ན་མཐུན་པོ་ཡོད་པ་ཡིན་ན། ཨེ་ནི་གང་ཡིན་ན་དོན་དག་གང་ཡིན་ན་འགྲུབ་ཐུབ་ཡ་ཡོང་གི་རེད། མཐུན་པོ་མེད་པ་ཡིན་ན་ག་ཚད་གཟི་བརྗིད་ཆེན་པོ་ཡོད་པ་ཡིན་ན་དེ་འགྲུབ་ཐུབ་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ཚང་མ་ལོག་གི་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ། ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་དམ་ཚིག་གཙང་མ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།